ནམ་རྒྱུན་ང་རང་ཚོ་ཧོ་ཅི་མེ་དགའ་པོ་བྱས་ཡང་ཁ་ཚ་པོ་ཞེ་དྲག་མཆོད་མ་ཐུབ་མཁན་དེ་ཡོད་པ་ལ། དོ་དགོང་འདི་བཟོས་གནང་ད་ཡང་ཞིམ་པོ་ཆགས་ཀྱི་འདུག་ཨ་ལ། ཡིན་ལ་ཡང་ང་ཚོ་ཐུག་པ་དེ་ཚོ་པོ་ཞེ་པོ་འདི་བཙོས་མ་རེད་ལ། ཏིག་ཙམ་དྲག་ཙམ་ཡོད་ན་འགྲིག་གི་རེད། འདི་ནས་བཙོས་ཚར་སོང་ནས་དེ་ང་ཚོ་ཚལ་སླང་ནང་སྣུམ་ཞིག་བླུགས། སྒོ་ང་གཉིས་ཤིག་བཅག་ན། འདི་ནས་སྒོ་ང་དེ་ཡག་པོ་ཞིག་བརྔོས་ཚར་སོང་ནས་མཁྲེགས་པོ་ཞེ་པོ་འདི་བརྔོས་མ་རེད། དེ་ནས་ནང་ལོགས་ལ་ཧོ་ཐུད་དང་ནི་པད་ཚལ་བྱས་མཉམ་དུ་བརྔོས་ན། མཉམ་དུ་ཆ་སྙོམས་པོ་ཞིག་བརྔོས། འདི་ནས་ལྗང་ཡུ་སླ་པོ་དེ་ནས་ཏིག་ཙམ་ཞིག་བླུགས་ན། བླུགས་ཚར་སོང་ནས་ཆ་སྙོམས་པོ་ཞིག་བརྔོས། འདི་ནས་ང་ཚོ་ཐུག་པ་དེ་ཡར་བླུགས་ན། བླུགས་ཚར་སོང་ནས་ཡང་ཆ་སྙོམས་པོ་ཞིག་བརྔོས། དེ་ནས་ང་ཚོ་ཧོ་ཅི་མེ་གི་དེ་ཅང་ཞུ་བ་དེ་གང་ཚར་དེ་བླུགས་ན་གང་ག་གང་ག་བླུགས་ཚར་སོང་ནས་འདི་ནས་ཧྥན་ཆེ་ཧྲ་སི་དེ་ནས་ཏིག་ཙམ་ཞིག་བླུགས་ན་ད། འདི་ནས་ཁ་ཚ་པོ་ཅིག་ཆགས་མི་འདུག་ཧོ་ཅི་མེ་བྲོ་བ་ཡང་ཡོད་པ་བྱས་ཡང་ཁ་ཡ་ཞེ་དྲག་མ་ཚ་བ་བྱས་ཡག་པོ་ཞིག་འདུག་ལ། མཚམས་མཚམས་ང་ཚོ་ཁ་ལག་སྣ་ཁ་མང་པོ་བཟོ་མ་ཐུབ་བྱས་དུས་ཚོད་མེད་པའི་བཟོ་བྱས་ན་ཡང་འདི་ཞིག་བརྔོས་ན་ད་བྲོ་བ་ཡག་པོ་ཞིག་ཆགས་ཤག་ལ། ཁྱོད་ཚ་པོ་ཞིག་འདུག་ཁོང་ཚོ། དེ་རིང་བརྙན་ཐུང་དུ་ཚར་བྱས་ཐུགས་རྗེ་གནང་ལ། ད་དེ་ཆ་ང་རང་ཚོ་བདེན་ཚང་དང་ཀོན་ཀྲུའུ་ཞིག་ནས་མང་པོ་ཞེ་པོ་ཅིག་བྱུང་ལ། ཨང་ཀི་དྲུག་དྲུག་ནེམ་ཉེ་ལས་མང་པོ་ཞེ་པོ་ཅིག་འདུག་ཐུགས་རྗེ་གནང་ཁོང་ཚོ་ཐུགས་རྗེ། མི་ཐུང་ངའི་ཁ་ལག་ཞིམ་པོ་དང་མཉམ་སྤྱོད་བྱས་ཡོང་གོ་ལ་ཐུགས་རྗེ་གནང་།